ཡིན། རེད། ཡིན། རེད། འོ། ང་སློབ་ཕྲུག་ཡིན། ང་སློབ་ཕྲུག་ཡིན། मैं विद्यार्थी हूँ। ང་དགེ་རྒན་ཡིན། ང་དགེ་རྒན་ཡིན། मैं शिक्षक हूँ। ང་བོད་པ་ཡིན། ང་བོད་པ་ཡིན། मैं तिब्बती हूँ। ང་ཕྱི་རྒྱལ་པ་ཡིན། ང་ཕྱི་རྒྱལ་པ་ཡིན། मैं विदेशी हूँ। ཁོང་ཁ་ལོ་པ་རེད། ཁོང་ཁ་ལོ་པ་རེད། ऊ सवारी चालक हो। མོ་སྨན་པ་རེད། མོ་སྨན་པ་རེད། उनी चिकित्सक हो। ཁོ་རྒྱ་གར་པ་རེད། ཁོ་རྒྱ་གར་པ་རེད། ऊ इन्डियन हो। མིན། མ་རེད། མིན། མ་རེད། होइन। ང་རྐུན་མ་མིན། ང་རྐུན་མ་མིན། मैं चोर होइन। ང་ཞིང་པ་མིན། ང་ཞིང་པ་མིན། मैं किसान होइन। ང་ཚོ་བོད་པ་མིན། ང་ཚོ་བོད་པ་མིན། हामी तिब्बती होइन। མོ་བཙུན་མོ་མ་རེད། མོ་བཙུན་མོ་མ་རེད། उनी आनी होइन। ཁོང་བླ་མ་མ་རེད། ཁོང་བླ་མ་མ་རེད། ऊ लामा होइन। ཁོང་ཚོ་དབྱིན་ཇི་མ་རེད། ཁོང་ཚོ་དབྱིན་ཇི་མ་རེད། उनीहरू अङ्ग्रेज होइनन्। ཡོད། ཡོད་རེད། ཡོད། ཡོད་རེད། छ। ང་ད་ལྟ་དགོན་པ་ལ་ཡོད། ང་ད་ལྟ་དགོན་པ་ལ་ཡོད། म अहिले गुम्बामा छु। ད་ལྟ་ང་ལ་དགོས་མཁོ་ཆ་ཚང་ཡོད་རེད། ད་ལྟ་ང་ལ་དགོས་མཁོ་ཆ་ཚང་ཡོད་རེད། अहिले मलाई चाहिने सबै छ। མེད། ཡོད་མ་རེད། མེད། ཡོད་མ་རེད། छैन। ང་ལ་དངུལ་ཞེ་དྲག་མེད། ང་ལ་དངུལ་ཞེ་དྲག་མེད། मसँग धेरै पैसा छैन। པ་སངས་ཁང་པ་ལ་ཡོད་མ་རེད། པ་སངས་ཁང་པ་ལ་ཡོད་མ་རེད། पासाङ घरमा छैन। འདུག་མི་འདུག་འདུག་མི་འདུག་रहेछ, रहेनछ। རྡོ་རྗེ་དགོན་པ་ལ་འདུག་རྡོ་རྗེ་དགོན་པ་ལ་འདུག་दोर्जे गुम्बामा रहेछ। ང་ལ་དེབ་འདི་བེད་སྤྱོད་མི་འདུག་ང་ལ་དེབ་འདི་བེད་སྤྱོད་མི་འདུག་मलाई यो किताब काम रहेनछ।